གཟའ་འཁོར་སྔོན་མ་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ཡང་ཕྱག་བྲིས་ཕུལ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཡང་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་བཞག་གནང་དགོས་པའི་འདུག་ཅེས་ཞུ་སྐུལ་གནང་ཡོད་པ་དེའི་སྐོར་དང་འབྲེལ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཡང་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་སྐོར་ལ་ཡང་ང་ཚོ་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་གླེང་མོལ་ཞུ་བའི་ཆེད་དུ་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་དང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་ཕུན་ཚོགས་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ལས་རིམ་ཕེབས་པ་ལ་གདོང་པ་ངས་འཚམས་འདྲི་ཞུ་བ་ཡིན། དེ་ནས་དང་པོ་དེ་ཕུན་ཚོགས་ལགས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་གྲོས་ཚོགས་འཐུས་མི་37གྱིས་ཅིག་ཨ་རིའི་སྲིད་འཛིན་ལ་འདུག་ཅེས་ཕྱག་བྲིས་ཤིག་ཕུལ་བ་རེད། ཕྱག་བྲིས་དེ་གི་རྣམ་པ་ཚོས་ད་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་མཁན་ཚོ་ངོས་ནས་དེ་གི་བརྡ་ར་ཅིག་ག་རེ་བཏང་དགོས་རེད་དགོངས་ཀྱི་འདུག་དང་པོ་དེ། ཕྱག་བྲིས་དེ་གི་དེ་མ་ཐག་པའི་བརྡ་ཞིག་ནས་ད་ད་ལྟ་རང་གི་བརྡ་འདི་ག་རེ་ཞེས་པ་ནི་ཊམ་སྲིད་གཞུང་གསར་པ་དེ་འདི་བོད་ཀྱི་ཐོག་ལ་ཅིག་སྲིད་ཇུས་ཀྱི་རྒྱབ་ལྗོངས་གང་ཡང་མེད་དུས། ཨ་རིའི་གྲོས་ཚོགས་ངོས་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱས་ཏེ་ཨ་མི་རི་ཀའི་གི་ཁྲིམས་ཡིག་རང་ཐོག་ནས་གནང་དགོས་ཡག་གི་ཆགས་ཡོད་རེད་ཟེར་ཡག་ཅིག་ཊམ་སྲིད་གཞུང་ལ་གཅིག་དང་དེ་བརྒྱུད་བྱས་རྒྱ་ནག་སྲིད་གཞུང་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་ཅིག་མཛད་གཙོ་རྣམ་པ་དང་བརྗེ་པོ་ག་ཚོད་ཐེབས་མ་ཐེབས་པ་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་དང་ཨ་མི་རི་ཀའི་མང་ཚོགས་ནས་རྒྱབ་སྐྱོར་དེ་མུ་མཐུད་གནས་ཀྱི་ཡོད་པ་དེ་གསལ་པོ་མཐོང་། དེ་ནས་སྐུ་ཚབ་ཚོས་སྤེན་པ་ཚེ་རིང་ལགས་ད་ལྟ་རྩ་བའི་ད་དཔེར་ན་ཅིག་ཕྱག་བྲིས་འདི་གི་བརྡ་ག་རེ་བཏང་གི་ཡོད་པ་དེ་གྱད་དེ་ཕལ་ཆེར་ཅིག་ན་བུ་ཆུང་ལ་གསུངས་པ་དང་གཅིག་པ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་དཔེར་ན་ད་རེས་ཨ་རིའི་སྐུ་ཚབ་དོན་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་སྲིད་འཛིན་ཊམ་ལ་ཡ་ད་ག་འདྲ་ཅིག་གི་བོད་དོན་ཆེད་དུ་དམིགས་བསལ་འབྲེལ་མཐུད་པ་དེ་གང་མགྱོགས་མགྱོགས་བསྐོ་དགོས་ཀྱི་ཡོད་གསུང་ཡས་དེ་གི་བོད་མིའི་སྒྲིག་འཛུགས་ངོས་ནས་དེ་གནད་འགག་ཆེ་ཆུང་ག་འདྲ་སེམས་ཁུར་གནང་གི་ཡོད་ན། འདི་སྤྱིར་བཏང་གཞུང་གསར་པ་རེ་རེ་སླེབས་པའི་སྐབས་ལ་ཡང་གནས་སྟངས་མི་འདྲ་མི་འདྲ་ཡོང་གི་ཡོད་ས་རེད། ཁག་ཅིག་གིས་ཡང་གང་མགྱོགས་མགྱོགས་བསྐོ་ཐུབ་པ་དེ་འདྲའི་ཡོང་གི་ཡོད་ས་རེད། ཡང་ཁག་ཅིག་གིས་དུས་ཚོད་ག་ལ་གང་འཚམ་འགོར་བསྡད་ཡ་དེ་འདྲའི་ཡོང་གི་ཡོད་ས་རེད། ད་བོད་མིའི་སྒྲིག་འཛུགས་ངོས་ནས་གལ་ཆེན་པོ་བརྩི་ཡ་དེ་ག་རེ་ཟེར་ན། འདི་ཁོ་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་བྱས་ནས་ཁོ་ཁྲིམས་ཐོག་ནས་གྲོས་ཚོགས་ནས་ཁྲིམས་ཡིག་གཏན་འབེབས་བྱས་བཞག་པའི་གི་ཆ་རྐྱེན་གཅིག་གི་འོག་ནས་བཙུགས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་ད་ཕྱི་སྲིད་ལས་ཁུངས་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དང་གཅིག་སྐྱབས་བཅོལ་ཟེར་ཡ་དང་དེ་འདྲའི་གི་ད་ཚན་པ་མང་པོ་ཞེ་པོ་ཅིག་ཨ་ནི་གཅིག་ཆོས་དད་རང་དབང་ཟེར་ཡ་ཚན་པ་མང་པོ་ཞེ་པོ་ཡོད་དུས་ད་དེ་འདྲའི་རེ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 ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན་ཡང་ང་ཚོ་དེ་ག་རང་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དམིགས་བསལ་འབྲེལ་མཐུད་པ་འདི་བསྐོས་པ་ཡིན་ན་དམིགས་བསལ་འབྲེལ་མཐུད་པ་ལས་ཁུངས་གཅིག་པུ་གི་བརྒྱུད་ནས་ང་ཚོ་ཚང་མ་ལོག་ལ་ཡང་སྙོབ་ཐུབ་ཡ་ཅིག་དུས་ཙམ་པ་ལས་ཀ་བྱེད་བདེ་པོ་ཞེ་པོ་ཅིག་དང་ཨ་ནི་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་ཐོག་ལ་སྲིད་བྱུས་འཛིན་སྟངས་དེ་གཅིག་གྱུར་དང་ཨ་ནི་གསལ་པོ་ཅིག་ཡོང་ཡ་གི་སྟབས་བདེ་ཅིག་དང་ལས་ཀ་བྱེད་བདེ་པོ་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། དེ་ནི་བུ་ཆུང་ལགས་ད། གཅིག་བྱས་ན་ང་ཚོའི་ལས་རིམ་གསན་གཟིགས་མཁན་མང་པོ་ཅིག་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་དེ་ག་དུས་བྱུང་ག་འདྲས་ཡིན་དེ་མཁྱེན་གྱི་ཡོད་རྒྱུ་དེ་ཡིན་ན་ཡང་། འདུག་སེ་བལྟས་དུས་ཙམ་ནས་བོད་དོན་འབྲེལ་མཐུད་པ་ཟེར་དེ་ཨ་རི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་སྔོན་མ་ནས་ཡོད་བསྡད་པའི་བཟོ་འདྲ་ཅིག་ངོས་འཛིན་བྱེད་སྲིད་པ་རེད། བྱས་ཙང་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་གྱི་ཆེད་དམིགས་བསལ་འབྲེལ་མཐུད་པ་ཟེར་དེ་ག་འདྲས་བྱུང་བ་རེད། ག་དུས་བྱུང་བ་རེད། ད་འདི་བརྒྱུད་རིམ་ཅིག་ག་འདྲ་རེད། མདོར་བསྡུས་ཞུས་པ་ཡིན་ན་1994ལོ་ལ་ཐོག་མར་ཨ་རིའི་གྲོས་ཚོགས་ནང་ལོགས་ལ། བོད་ཀྱི་ཐོག་ལ་དམིགས་བསལ་སྐུ་ཚབ་ཅིག་བསྐོས་གནང་དགོས་ཀྱི་འདུག་ཟེར་བྱས་ཁོ་རང་ཚོ་བཀའ་བསྡུར་གནང་ཡ་འགོ་བཙུགས་གནང་བ་རེད། འདིའི་བཀའ་བསྡུར་གནང་བའི་རྗེས་ལ་གྲོས་ཚོགས་དང་འཛིན་སྐྱོང་བར་དུ་བཀའ་མོལ་གནང་བྱས་གང་ལྟར་97ལོ་ལ་ཐོག་མར་ད་དེ་དུས་ཕྱི་སྲིད་བློན་ཆེན་མེ་ཌི་ལིན་ཨོལ་བྷི་རའིཊ་ཡིན་པའི་སྐབས་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཐོག་མར་འབྲེལ་མཐུད་སྐུ་ཚབ་ཀྱི་མཚན་གནས་ཐོག་ལ་བསྐོས་གནང་ཡ་དེ་དེ་ནས་ད་འཛིན་སྐྱོང་ནས་ངོས་ལེན་ཞུས་བྱས་འདི་ཆགས་བསྡད་པ་རེད། འདི་ད་2002ལོ་ལ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་ནང་ལ་ཁྲིམས་ཐོག་ལ་ཕར་བསྒྱུར་བྱས་གཏན་འབེབས་གནང་ཡག་གི་ལས་གཞི་འདི་འདྲ་ཆགས་པ་རེད། བྱས་ཙང་ངས་འདུག་སེ་དྲན་ཚོད་བྱས་པ་ཡིན་ན་བུ་ཆུང་ལགས་ད་དཔེར་ན་དམིགས་བསལ་སྐུ་འབྲེལ་མཐུད་པ་དང་པོ་གྷི་རེ་གྷོ་རི་ཁྲེག་མ་བསྐོས་གོང་ལ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་དུ་ཆིབས་གནང་དུས་ཙང་ནས་དཔེར་ན་ད་ཨ་རི་ཕྱི་སྲིད་ལས་ཁུངས་ནས་ད་ལྟ་ཅིག་ཕེབས་སྒྲིག་ཞུ་ཡས་དང་སྐུ་ཆས་ཉེན་སྲུང་ཞུ་ཡས་དེ་གས་དེ་ཕལ་ཆེར་འདིའི་སྔོན་ལ་ཡིན་ན། ཕལ་ཆེར་དེ་འདྲ་ཞེ་དྲག་མེད་པའི་བཟོ་འདྲ་བོ་ཅིག་ཕལ་ཆེར་འབྲེལ་མཐུད་པ་དང་པོ་བསྐོ་བཞག་བྱུང་བའི་བཟོ་ཕལ་ཆེར་འདིའི་འགྱུར་བ་ཕྱིན་པའི་བཟོ་འདྲ་ཅིག་བྱས་ཏེ་ད་གང་ལྟར་ནུས་པ་དེ་འདྲ་ཐོན་པ་ཡོད་རེད་ལ། ད་འདི་ཚོ་མཉམ་དུ་འདྲ་པོ་ཆགས་དེར་གང་ལྟར་འབྲེལ་མཐུད་པ་མ་བསྐོས་གོང་ནས་ཨ་མི་རི་ཀའི་མང་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད། དེས་རྐྱེན་པས་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་དེ་ཆགས་དེར། ཡིན་པ་ཡིན་ན་རྒྱབ་སྐྱོར་འདི་ཚོའི་རྣམ་པ་དེ་ལས་གཞི་ཡིན་ནའི་ཅིག་ཁ་གྲམ་ཕྱིན་པའི་ཕྱོགས་ཅིག་ཕྱོགས་སྒྲིག་མཁན་དང་ཅིག་ནུས་པ་སྤུངས་ཡག་གི་འདི་འདྲའི་གི་ཆ་རྐྱེན་ཅིག་མེད་པ་ཆགས། དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་གནང་ཚར་བའི་རྗེས་ལ་ད་ནུས་པ་ཡར་ཅིག་སྤུངས་ནུས་པ་ཡར་བསྒྲིལ་བ་སོགས་ལ་དེ་ནས་ཆགས་དུས་གྲོས་ཚོགས་ཡིན་ནའི་རེད། འཛིན་སྐྱོང་ནས་བོད་ཐོག་ལས་བྱ་ཚང་མ་གི་ཕར་ཚུར་གྲོས་སྒྲིག་གནང་མཁན་ད་ལྟ་དམིགས་བསལ་འབྲེལ་མཐུད་གནང་མཁན་དེ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཁོ་རང་ཆགས་བསྡད་པ་རེད། དེ་དཔེར་ན་དེའི་ཕྱག་ལས་ནང་ཞུས་གནང་བ་ཡིན་ན་གཅིག་ནས་ད་ལྟ་ང་ཚོ་བཀའ་མོལ་གནང་ཡག་གི་ཨ་རིའི་གཞུང་ད་སྡེ་ཚན་ག་རེ་ཕྱི་སྲིད་ཙམ་མ་རེད། ཅིག་དཔལ་འབྱོར་ཡིན་ནའི་རེད། ཅིག་ཚོང་འབྲེལ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། སློབ་གསོ་ཡིན་ནའི་ག་རེ་ཡིན་པའི་ཐོག་བོད་ཐོག་ལས་འཆར་བརྗོད་པ་ནི་འདི་ གྲ་སྒྲིག་གནང་མཁན་དེ་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཆགས་བསྡད། དང་པོ་དེ་དེ། གཉིས་པ་དེ་ལ་ཆབ་སྲིད་ཐོག་ལ་ཨ་མི་རི་ཀ་གཞུང་གི་ཅིག་སྲིད་ཇུས་དེ་ཡང་ཕོ་བྲང་དཀར་པོ་ནས་གནང་དགོས་ནའི་རེད། ཕྱི་སྲིད་ལས་ཁུངས་གནང་དགོས་ནའི། ཨ་རིའི་གཞུང་ཚབ་ཁག་ནས་གནང་དགོས་ནའི། གང་ལྟར་ཡང་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ཐུགས་འགན་བཞེས་བྱས་གནང་དགོས་ཡ་ཆགས། གསུམ་པ་དེ་བོད་ཐོག་ལ་ཅིག་སྤྱི་ཚོགས་བདེ་དོན་དང་སློབ་གསོའི་རོགས་རམ་ད་བོད་ཕྱི་ནང་གཉིས་ཀ་ཐོག་དེ་ཚོ་ཐོག་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱིས་གནང་དགོས། གང་ལྟར་ད་ནས་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱིས་ཨ་མི་རི་ཀའི་གཞུང་གིས་ད་ང་ཚོར་བོད་རྒྱལ་ཁབ་ཅིག་ལ་ངོས་འཛིན་མ་བྱས་པ་མ་གཏོགས་ལས་གཞི་ཚང་མ་བཀའ་བསྡུར་གནང་མཁན་དེ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་དེ་ལས་ཁུངས་དེ་འདི་འདྲ་ཞིག་ཆགས་བསྡད། ལགས་སོ། དེ་ནས་སྐུ་ཚབ་སྤེན་པ་ཚེ་རིང་ལགས། ད་དམིགས་བསལ་འབྲེལ་མཐུད་པ་སྔ་ཕྱི་རིམ་པ་ཕལ་ཆེར་རྡ་རམ་ས་ལ་ལ་ཡ་ཕེབས་པ་ཡོད། ངས་དྲན་ཚོད་བྱས་པ་ནི་ཕལ་ཆེར་ད་དམིགས་བསལ་འབྲེལ་མཐུད་པ་ཐེངས་མ་གཅིག་གཉིས་ཅིག་རྡ་རམ་ས་ལ་ཕེབས་ཏེ་ཕ་གིའི་རྣམ་པ་ཚོ་དང་མཇལ་ཡོད་རེད། བྱས་ཙང་ནས་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་འབྲེལ་མཐུད་པ་ལ་ཡ་འབྲེལ་བ་གནང་ཕྱོགས་རེད། དམིགས་བསལ་འབྲེལ་མཐུད་པ་ལ་ཡ་བརྒྱུད་ནས་ད་ཅིག་ད་ལྟ་བར་དུ་ཅིག་གི་ཕྱོགས་བསྡོམས་རུ་བྱས་པ་ཡིན་ན། དམིགས་བསལ་འབྲེལ་མཐུད་པ་བྱུང་ནས་དགེ་མཚན་ཆེན་པོ་ཆེ་ཆུང་དང་དེ་གི་ཕན་ཐོགས་རབ་ཅིག་ག་འདྲ་རེ་ཅིག་ཏུ་ངོས་འཛིན་གནང་གི་ཡོད་ན། ད་དེ་སྔོན་གྱི་དམིགས་བསལ་འབྲེལ་མཐུད་པ་ཚོ་ང་དམིགས་བསལ་ཐད་ཀར་འབྲེལ་བ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཨ་ནི་ད་ད་ལྟ་གྱུར་མ་ཐག་པའི་གི་ཨོ་བྷ་མ་གཞུང་གི་དམིགས་བསལ་འབྲེལ་མཐུད་པ་དེ་ས་ར་སི་ཝེལ་རེད། ས་ར་སི་ཝེལ་ཚོ་རུ་ཕྱིན་པ་ཡིན་ན་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་། ཨ་ནི་སྐུ་མདུན་སྡེ་པ་ཆིབས་བསྒྱུར་གནང་ཚང་མ་ལ་མཇལ་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དཔེ་མི་སྲིད་ཐུགས་མཛའ་བརྩེ་ཆེན་པོ་གནང་གི་ཡོད་རེད། དེ་ཡིན་དུས་མོ་རང་འདྲ་པོ་ཕྱིན་པ་ཡིན་ནའི་གཟིགས་འདུག་ཁ་སང་ང་ཚོ་ཐོན་པའི་སྐབས་དེ་དེ་ཝ་ཤིང་ཊོན་བོད་པ་རེད། ད་ནང་བཞིན་ICT་རེད། ཨ་ནི་ང་ཚོ་ཚང་མ་ལོ་ཁོ་རང་ཐུགས་རྗེ་ཆེ་ཞུ་བ་བཅར་བ་ཡིན། དེ་ངས་དེ་གསུང་གི་འདུག་བོད་པའི་གནད་དོན་དེ་གཟུགས་པོའི་ནང་གཅིག་འཛུལ་ཚར་དུས་ཙམ་པ་ལ་མར་ཐོན་ཡ་མི་འདུག་ད་མ་འོངས་པ་ཁྱེད་རང་ཚོ་ག་རེ་རོགས་པ་དགོས་འདུག་ན་ང་ལབ་རོགས་བྱེད། ག་དུས་ནས་ཡོད་ད་ཟེར་ནས་ཟེར་འདུག་དེ་ཡིན་དུས་ཁོང་ཚོའི་ངོས་ནས་ད་ཅིག་ང་ཚོ་དཔེར་ན་ང་དེ་སླེབས་ནས་སྤྱི་ཟླ་8་པའི་ནང་སླེབས་པ་རེད། སྤྱི་ཟླ་11་12་ནང་ལོགས་ད་ཟླ་བ་དང་པོ་བྱས་ནས་ཟླ་བ་3་ནང་ལོགས་ཐེངས་མ་གསུམ་མཇལ་བ་རེད། དཔེར་ན་ཐེངས་མ་དང་པོ་ཆགས་དུས་མཇལ་དུས་ཙམ་པ་ལ་ཡང་ང་ཚོ་ཅིག་ད་ལྟའི་གི་ཅིག་བོད་ནང་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་བོད་རྒྱ་འབྲེལ་མོལ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། རྒྱལ་བ་རིན་པོ་ཆེ་སྐུ་ཡང་སྲིད་སྐོར་ག་འདྲ་ཡིན་མིན་དེ་འདྲའི་འགྲེལ་བཤད་ཞུ་ཡ་རེད། ཨ་ནི་དེའི་སྐབས་རང་ནས་ཁོ་རང་གསུང་གི་འདུག་ངས་ག་རེ་བྱེད་ཐུབ་ཡ་འདུག་ཨ་ནི་མོ་རང་རང་གིས་ཚུར་གསུངས་བྱས། དཔེར་ན་གཞུང་ཚབ་ཁག་ཐུག་ཡ་བྱུང་སོང་བས། ད་ང་འདི་འདིར་སླེབས་བྱས་ཟླ་བ་ཁ་ཤས་མ་འགྲོ་གི་མི་འདུག་དེ་ཨ་ནི་གཞུང་གསར་པ་ད་འོས་བསྡུ་གི་ལས་རིམ་དེ་འགྲོ་བསྡད་ཡོད་དུས་ཙམ་པ་ལ་ང་ཚོ་ད་ལྟ་ICT་དང་མཉམ་དུ་གྲོས་ཚོགས་འཐུས་མི་མཇལ་ཡ་དང་དེ་འདྲའི་སྒང་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་འདུག་གཞུང་ཚབ་ཁག་ཐུག་ཡ་བྱུང་མ་སོང་། འགྲིག་གི་རེད། དེ་ངས་གོ་སྒྲིག་ཞུ་དགོས། ཁྱེད་རང་སྐད་བཏང་། ཨ་ནི་ཁོང་ཚོ་གཞུང་ཚབ་ཁག་ཚོ་གདན་འདྲེན་ཞུས་བྱས། ང་ཚོ་བསམ་བློ་གཅིག་པ་འཁྱེར་བསྡད་མཁན་གཞུང་ཚབ་ཁག་ཚོ་གདན་འདྲེན་ཞུས་བྱས། ངས་གསོལ་སྟོན་ཞིག་རྒྱག་དགོས། ཨ་ནི་ཁྱེད་རང་བོད་དོན་ངོ་སྤྲོད་བྱེད་ཟེར། ད་དེ་འདྲའི་འདྲ་པོ་ཁོང་ཚོ་གོ་སྐབས་བསྐྲུན་ཡ། ད་དཔེར་ན་ང་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་དེ་འདྲའི་འདྲ་པོ་གོ་སྐབས་ཡོང་གི་འདུག་དེ་ཡིན་ཙང་ད་གིན་བུ་ཆུང་ལགས་ཀྱིས་རྒྱ་ཆེ་ས་ནས་ཅིག་ང་ཚོ་དམིགས་བསལ་འབྲེལ་མཐུད་ལས་ཁུངས་ནས་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ཡ་དེ་ཚོ་དྲན་ག་དེ། ད་ད་ལྟ་དམིགས་བསལ་འབྲེལ་མཐུད་པ་སྲིད་འཛིན་ཊམ་དམ་བཅའ་ཕུལ་བའི་ཉིན་མོ་དེ་ནས་སྤྱི་ཟླ་དང་པོའི་ཏ་རིག་20་ནས་ལས་མཚམས་བཞག་པ་རེད། ད་ལྟ་དེའི་གི་གོ་གནས་དང་འཚམས་པ་ད་ང་ཚོ་Under Secretary Level་ཟེར་ཡ་དེ་རེད། Under Secretary་ད་དུང་སུ་བསྐོ་གི་ཡོད་མེད་དེ་ད་ང་ཚོ་ཤེས་ཀྱི་མེད་དུས་ཙམ་པ་ལ། དེ་བསྐོ་བའི་ཉིན་མོ་ནས་ལམ་སང་ང་ཚོ་ད་འབྲེལ་བ་བྱེད་འགོ་བཙུགས་དགོས་ཀྱི་རེད། ཡིན་ནའི་དེ་མེད་པའི་སྐབས་ལ་ཡ་དེའི་ཚབ་དང་དེའི་འོག་མ་སུ་ཡོད་མེད་དེ་ད་ལྟ་ང་ཚོ་མུ་མཐུད་ནས་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད་ལ། ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་ལྟ་མུ་མཐུད་ནས་དམིགས་བསལ་འབྲེལ་མཐུད་པ་སྤྱི་ཟླ་དང་པོའི་ཏ་རིག་20་མཚམས་བཞག་པ་རེད་དེ། ཡང་ལོ་གསར་སྲུང་བརྩི་ཞུ་ཡས་དེ་སྔས་མ་ནང་བཞིན་བྱས་ནས་མུ་མཐུད་ནས་དེ་ནས་ང་ཚོ་ཐུན་མོང་གི་འབད་བརྩོན་ཞུས་བྱས་དེ་མུ་མཐུད་ནས་བྱུང་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཡིན་ནའི་རེད། དེ་བ་ཅིག་མི་སྣ་མཇལ་འཕྲད་ཚོ་ང་ཚོ་མུ་མཐུད་འབྲེལ་བ་ཞུ་བསྡད་ཡོད་རེད། ལས་ཁུངས་ནས་མུ་མཐུད་འབྲེལ་བ་ཞུ་བསྡད་ཡོད་རེད། དེ་ནས་ད་ད་རེས་དཔེར་ན་ཅིག་གྲོས་ཚོགས་འཐུས་མི་37་གྱིས་ད་དཔེར་ན་ཅིག་ཨ་རིའི་སྲིད་འཛིན་ལ་གནས་ཚུལ་ཕུལ་བ་རེད། སྤྱིར་བཏང་ཁོ་རང་ད་དཔེར་ན་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་བོད་པའི་གི་རྒྱབ་སྐྱོར་གྱི་གནས་སྟངས་འདི་ཐོག་ལ་ཡ་ད་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་ད་དེ་སྔ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་བགྲེས་ཡོལ་ལ་ཕེབས་པ་དང་ཡང་མིན་ན་འདས་ཟིན་པ་དང་དེ་འདྲའི་གནས་ཚུལ་ད་ག་ད་གྲོས་ཚོགས་འཐུས་མི་གསར་པ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙང་ནས་ད་དེ་ཚོ་མཉམ་དུ་ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡས་ཀྱི་རྣམ་པ་ཚོ་ལས་འགུལ་སྤེལ་དགོས་རེད་བ། ད་ལྟའི་ཆ་ལ་འདི་ཚོའི་སྒང་ལ་རྣམ་པ་ཚོ་དགོངས་པ་ག་རེ་བཞེས་དགོས་དང་པོ་དེ་བུ་ཆུང་ལགས་གསུང་གི། ལགས། ད་ལྟ་ཨ་རིའི་གྲོས་ཚོགས་འཐུས་མི་37་ནས་ཅིག་སྲིད་འཛིན་ཊམ་ལ་ཕུལ་བའི་སྙན་ཞུ་འདིའི་ནང་གི་མཚན་རྟགས་བཀོད་ན་མཚན་གཞུང་འདི་ཚོ་གཟིགས་གནང་བ་ཡིན་ན། ནམ་རྒྱུན་བོད་དོན་ཐོག་ཐུགས་སྣང་ཞིབ་ཚགས་པོ་གནང་མཁན་ཡིན་པ་ཡིན་ནའི་ཁོ་རང་ཚོ་གི་མཚན་གསར་པ་མང་པོ་ཞེ་པོ་ཅིག་གཟིགས་གནང་གི་རེད། འདིའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ད་ལྟ་གསར་པ་ཕེབས་མཁན་དང་བོད་དོན་ཐོག་ཐེངས་དང་པོ་འབྲེལ་བ་ཡོང་མཁན་དེ་ཅིག་སྐུ་ཚབ་དོན་གཅོད་དང་ང་ཚོ་བར་དུ་ད་འདས་པའི་ཟླ་བ་འགའ་ཤས་ནང་ལ་ཅིག་ཐབས་ཇུས་ཐོག་ལ་བཀའ་བསྡུར་གནང་བྱས་ག་འདྲ་བྱས་ན་ཡག་ག་ཡོད་ན་ཞེས་ཐབས་ལམ་གཅིག་ད་གྲོས་ཚོགས་འཐུས་མི་གསར་པས་ཀྱི་བོད་ཐོག་ལ་ཅིག་ཐུགས་སྣང་གནང་ཡག་གི་ཐབས་ལམ་གཅིག་འདི་ཆགས། འདིའི་མཉམ་དུ་ང་ཚོ་ཡོད་པའི་ད་ཨ་རིའི་བོད་མི་ཁག་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། དེ་བོད་དོན་རྒྱབ་སྐྱོར་ཁག་ཚང་མས་ཀྱི་བོད་དོན་ཞུ་གཏུག་ཉིན་མོ་ལ་སོགས་པ་འདི་འདྲའི་ནང་ཚུར་ཕེབས་པའི་སྐབས་ལ། ཁོ་རང་ཚོ་ཞུ་གཏུག་བྱས་པའི་གྲོས་ཚོགས་འཐུས་མི་མང་པོ་ཞིག་གི་མཚན་བཅས་འདི་ན་གསལ་བསྡད་ཀྱི་རེད། ད་འདི་གི་ཨ་མི་རི་ཀའི་ཆབ་སྲིད་ཀྱི་ནུས་པ་དེ་ང་ཚོས་བེད་སྤྱོད་བྱེད་ཐུབ་ཡག་གི་ཐབས་ལམ་འདི་ད་ཆ་ཤས་གཅིག་ཆགས། ད་འདི་མཉམ་དུ་ད་ལྟ་དཔེར་ན་དོན་གཅོད་མཆོག་བཀའ་གནང་ནང་བཞིན་ང་ཚོས་ཀྱི་ཡང་ལས་གཞི་གཞན་པ་འདི་འདྲའི་ནང་ལ་ཕར་དེ་བྱས་གང་ལྟར་གྲོས་ཚོགས་འཐུས་མི་དེ་སྔ་ནང་བཞིན་ཅིག་རྒྱབ་སྐྱོར་ཚོགས་པ་འདི་རག་ཐུབ་ཡག་གི་ཐབས་ལམ་གཅིག་དེ་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ནུས་པ་དེ་བེད་སྤྱོད་བྱས་བྱས་ད། ད་རེས་སྙན་ཞུ་འདི་ལ་ད་ང་ཚོས་ཡང་བསྐྱར་ཐབས་ལམ་གསར་པ་ག་རེ་བྱེད་དགོས་འདུག་འདི་འདྲ་རེ་བྱེད་ཡག་གི་ཐབས་ཤེས་ཆགས་འདུག་དཔེར་ན་ཁ་སང་ཡ་གི་གྲོས་ཚོགས་ཁང་ལ་ཡ་ཕ་གི་སྐུ་མདུན་གྱི་སྐུ་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། འདི་སྐབས་ལ་ད་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མི་ལས་བྱེད་མང་པོ་ཞིག་ཕེབས་འདུག་བ། གཅིག་གི་ང་ཚོ་དཔེར་ན་དེ་ཝ་ཤིང་ཊོན་ལ་ཡ་ལོ་20་ཙམ་གྲངས་ཤིག་བསྡད་པ་རེད་དེ། ཕལ་ཆེར་ད་གྲོས་ཚོགས་ནང་ལ་དེ་འདྲའི་གི་བོད་པའི་ཐོག་ལ་ཅིག་ཡང་ཅིག་ཟུར་དུ་མཛད་སྒོ་ཚོགས་པ་ཕལ་ཆེར་མ་བྱུང་བ་བཟོ་འདྲ་ཞིག་རེད་པ། ད་འདི་གི་ག་རེ་རེ་མཚོན་གྱི་རེད་དགོངས་ཀྱི་འདུག་ག་འདྲ། ད་སྤྱི་ཡོངས་ནས་དེ་ICT་བཙུགས་ནས་ལོ་ཕལ་ཆེར་ད་20། 30་ཐམ་པ། 30་མེད་ཞིག་30་མེད། ད་ལོ་རྗེས་མ་ནས་30་ཟིན་འགྲོ་གི་ཡོད་རེད། དེ་ཡིན་བསམ་པ་ཐོག་མར་ICT་བཙུགས་དགོས་ཡག་གི་རྒྱུ་མཚན་ཁོ་རང་གྲོས་ཚོགས་དེ་གལ་ཆེན་པོ་ཡིན་པ་དང་གྲོས་ཚོགས་ལ་འབྲེལ་བ་བྱས་ཏེ་གནད་འགག་ཆེན་པོ་ཅིག་གཟིགས་ནས་བཙུགས་བཞག་པ་ཅིག་རེད། དེའི་སྐབས་དེ་དོན་གཅོད་ནིའུ་ཡོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཡ་ཆེད་དུ་འདུག་སེ་བཙུགས་པ་རེད། དེ་ཡིན་དུས་དེ་བཙུགས་ནས་བྱས་རྗེས་ད་ལྟ་བར་དུ་འབད་བརྩོན་ཞུས་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་ལ་ཡ་ད་ཡིད་སྨོན་བྱེད་མཁན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ལྟའི་སྐབས་ལ་ཡིན་ནའི་ང་ཚོ་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་ཡིན་ནའི་དམངས་གཙོ་ཚོགས་པ་ཡིན་ནའི་དེ་སྔ་མང་པོ་ཞུས་ཟིན་པ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡ་གཟིགས་བྱས་བོད་ནང་ལོགས་ལ་བོད་མི་ཚོ་དཀའ་སྡུག་ག་ཚོད་མྱངས་ཀྱི་ཡོད་མེད་དེ་ལ་གཟིགས་ནས་གྲོས་ཚོགས་གོང་འོག་གཉིས་ལ་ཡ་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། ཨ་ནི་ད་གིན་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ང་ཚོ་དེ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་ཁུངས་ཐུན་མོང་གི་ཐོག་ནས་ང་ཚོ་ད་ཕར་ག་ཚོད་ཐུབ་ཐུབ་བཅར། གྲོས་ཚོགས་འཐུས་མི་ཐུག་དགོས་ན་གྲོས་ཚོགས་འཐུས་མི་ཐུག་འདི་ནང་ལྷག་པར་དུ་ལས་བྱེད་ཚོ་ད་རྐང་ལས་ཀ་བྱེད་མཁན་ཁོང་ཚོ་ཆགས་ཀྱི་ཡོད་དུས་ལས་བྱེད་ཚོ་གང་མང་མང་ཐུག་ད་ས་གནས་ནས་ད་ལྟ་Tibet Lobby Day་འདི་ད་ལྟ་ICT་གོ་སྒྲིག་ཞུ་གི་ཡོད་པ་ནང་བཞིན་ཡང་ས་གནས་ཀྱི་མི་མང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ས་གནས་ལ་ཐབས་ཤེས་བྱེད་དགོས་ཡ་དེ་བྱེད། ཡང་ཝ་ཤིང་ཊོན་ལ་ཡར་ཡོང་འབོད་སྐུལ་ཞུ་དགོས་ཡ་ཚོ་གཅིག་ཞུས། དེ་ནང་བཞིན་ད་ལྟ་དཔེར་ན་ICT་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷེ་ཟེར་བ་བྱས་ན་དངོས་གནས་དྲང་གནས་ད་དཔེ་ལྷག་བསམ་གཡོ་མེད་པ་བྱས་བྱས་བོད་པ་སྒང་ལ་རྒྱབ་སྐྱོར་བྱས་བསྡད་མཁན་ཅིག་སྤྱི་ཟླ་2་པ་ལ་ཕེབས་པ་རེད། ད་རིང་ཕེབས་པ་རེད། ཁ་སང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཉི་མ་གཅིག་ནང་ལོགས་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་མཇལ། འདི་ཕལ་ཆེར་ད་སྐུ་མདུན་ཆིབས་བསྒྱུར་གནང་མ་གཏོགས་ཅིག་གི་དེ་འདྲའི་གོ་སྐབས་ཤིག་ཡོད་མ་རེད། དེ་ཡིན་དུས་ཁ་སང་ཞོགས་ཀས་འདྲ་བོ་ཕྱིན་པ་ཡིན་ན་ཕྱི་སྲིད་ཀྱི་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་དྲུག་དེའི་ནང་ལོགས་ནས་སྤྱི་མཐུན་ཚོགས་པ་མང་ང་འདུག་བྱས་རྗེས་ང་ཚོ་དཔེ་ཞིབ་ཚགས་པོ་བྱས་ནས་གནད་དོན་མང་པོ་ཞིག་སྒང་ལ་གོ་བསྡུར་བྱེད་ཡ་གོ་སྐབས་བྱུང་སོང་། དེའི་རྗེས་ལ་ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་ཡང་དཔེ་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱས་ཏེ་ང་ཚོ་ལས་དོན་གཅིག་རེད། དེ་ནང་བཞིན་གྱི་Reciprocal Access to Tibet་ལབ་ཡ་དེ་བིལ་གཅིག་ད་སྔོན་མ་ནས་ཐབས་ཤེས་བྱས་རྗེས་ད་ལྟ་ཡིན་ནའི་མུ་མཐུད་འགྲོ་བསྡད་ཡ་འདི་སྒང་ལ་ཅིག་བྱེད་དགོས། དེ་ནས་དཔལ་འབྱོར་གྱི་རྒྱབ་རྟེན་བྱས་ཏེ་དཔེར་ན་སྲིད་འཛིན་གྱི་དེའི་ནང་ལོགས་ལ་དེ་མེད་དུས་འདིའི་ཐོག་ལ་ང་ཚོ་Appropriations Committee་གི་Chairman་དང་ཨ་ནི་Majority་ག་ཟེར་Ranking Member་ཚང་མ་ལོ་ཐུག་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། ལགས་སེ། ད་དེ་ཞུ་མཚམས་བཞག་དགོས་སུ་དགོངས་ཀྱི་མེད་པ་བྱས། ཨ་ནི་རྣམ་པ་གཉིས་ང་ཚོ་ལས་རིམ་ཕེབས་པ་ལ་ཡ་ཐོག་མ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་གི་བཙོན་འོག་ཏུ་མཆིན་པའི་སྐྲན་ནད་ཚབས་ཆེར་གྱུར་པ་ནོ་བེལ་ཞི་བའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་གི་གནས་སྟངས་ལ་ཡ་དོ་སྣང་དང་ཧོང་ཀོང་དེ་རྒྱ་ནག་གིས་རྩིས་ལེན་བྱས་ནས་ལོ་20་ཐམ་པ་འཁོར་བའི་རིང་ལ་ཡ་ཨ་ནི་གནས་ཚུལ་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་ཚོ་ཟུར་འཇགས་གནང་དགོས། ཐུགས་རྗེ་གནང་།